ད་ཡང་འདི་ཡང་ནམ་རྒྱུན་ད་ངས་གསལ་བཤད་ཅིག་བྱེད་ཀྱི་ཡོད། ད་ཁ་སང་ཁ་ཉིན་དཔེར་ན་ཆོས་འབྲེལ་བཟོ་འདྲ་ཅིག་ངས་ལེགས་སྦྱར་བཏང་པའི་བཟོ་འདྲ་ཅིག་རེད། བྱས་ཙང་ཨ་ནི་ཡིན་གཅིག་མིན་གཅིག་བླ་མའི་འདུ་ཤེས་མ་བཞག་ནའི་འགྲིག་གི་རེད། ད་དེ་རིང་འདི་མ་སྡོམ་པ་ཞུ་ཡག་ཡིན་པ་ཡིན་དུས་ཙང་ནས་བླ་མའི་འདུ་ཤེས་བཞག་དགོས་ཀྱི་ཡོད་རེད། བྱས་ཙང་བླ་མ་དང་སློབ་མའི་འབྲེལ་བ་ཆགས་ཡོང་གི་ཡོད་པ་ཡིན་དུས་ཙང་ནས་དམ་ཚིག་གཙང་ཅིག་དགོས་ཀྱི་ཡོད་རེད། བྱས་ཙང་ད་རྒྱལ་པོ་ཤུགས་ལྡན་བསྟེན་ཡག་དེ་དེ་སྔ་ང་རས་བསྟེན་གྱི་ཡོད་རེད། ཨ་ནི་གཞུག་གུ་ག་ལེར་འདུག་བལྟས་ཡོང་དུས། གོང་ས་ལྔ་པ་ཆེན་པོའི་སྐབས་ནས་གང་ལྟར་ཤུགས་ལྡན་ཟེར་ཡག་དེ་བྱུང་བ་རེད། ཨ་ནི་གོང་ས་ལྔ་པས་རྒྱལ་པོ་ཤུགས་ལྡན་དེ་ག་འདྲ་ཞིག་ལ་ངོས་འཛིན་གནང་དགོས་ཟེར་ལབ་པ་ཡིན་ན། གོང་ས་ལྔ་པ་རང་གི་གསུང་ཡོངས་གྲགས་ཀྱི་པར་ནང་ལ་ཡོད་བསྡད་པ་ཞིག་འདུག་ག། འོ་དེ་ནང་ལ་ཡ་ཨ་ནི་སྨོན་ལམ་ལོག་པའི་དམ་སྲི་འབྱུང་པོ། བསྟན་པ་དང་འགྲོ་བ་ལ་འཚེ་བ་བྱེད་མཁན་གསུངས་འདུག་ག། ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ཨ་ནི་གཞུག་གུ་ད་ངས་དེ་གཙང་མ་བཞག་པ་རེད། ས་ཨ་ནི་ད་ག་ལེ་ག་ལེ་ལ་མི་གཞན་དག་ཚོ་ལ་དེ་ངས་གནས་ཚུལ་དེ་ཅིག་ཤེས་པ་ཡིན་དུས་ཙང་ནས་ད་ངས་ཤེས་པ་དེ་མི་ལ་ཡང་མ་ལབ་ནའི་མ་འགྲིག་ངེས་རེད། ཨ་ནི་ལག་ལེན་བཀལ་དང་མ་བཀལ་ཟེར་དེ་མི་སོ་སོའི་བསམ་བློ་རེད། འདུག་སེ་བྱས་ནས་ད་གཞི་ནས་ད་ངས་སྟངས་འཛིན་བྱེད་ཡག་ཞིག་འདུག་སེ་ཆགས་པ་རེད། དེ་བྱས་དུས་ཙང་ནས་ད་རིགས་གཅིག་གིས་དེ་ངོ་རྒོལ་བྱས་བྱས་འདུག་སེ་བསྡད་ཀྱི་འདུག་བ། ཁྱེད་རང་ཚོ་ཐའེ་ཝན་ལ་ཆ་བཞག་ནས་ད་ངོ་རྒོལ་བྱེད་ཀྱི་འདུག་བ། ད་གསེར་ཀོང་ཁྲི་རིན་པོ་ཆེ་ཚོ་ལ་ཆ་བཞག་ནས་དེ་ངོ་རྒོལ་བྱེད་ཀྱི་འདུག་བ། བྱས་ཙང་ཀ་འོ་ད་དེ་འདྲ་ཡིན་དུས་ཡང་དོལ་རྒྱལ་བསྟེན་མཁན་འདི་ཁྱེད་རང་ཚོ་ཡོད་པ་ཡིན་ན། དབང་ཞུ་ཡ་དེ་བྱས་ན་ཁོ་དམ་ཚིག་ཉམས་འགྲོ་གི་རེད། ཡག་པོ་ཡོད་མ་རེད། ཞུ་རྒྱུ་ཡོད་མ་རེད། དེ་ཡང་ཁྱེད་རང་ཚོ་སེམས་ལ་ཅིག་ངེས་པ་བྱས། ངས་ནམ་རྒྱུན་བོད་པ་ཚོ་ལ་རྟག་པར་དེ་ཟེར་བསྡད་ཀྱི་ཡོད། བོད་པ་དང་ཕྱི་རྒྱལ་ཚོ་ལ་དེ་ཟེར་བསྡད་ཀྱི་ཡོད།